འཕྲོད་ཀྱི་ཀུན་སློང་ཅིག་ཡོད་རེད་པ། དེ་ཞེ་པོ་དམ་འཛིན་ཞེ་པོ་བྱས་ཡོད་མེད་རེད་པ། མ་འཕྲོད་ན་སེམས་ཤུགས་ཆག་སེམས་པ་མ་སྐྱིད་མཁན་ཆག་དེ་ནི་འདྲ་མི་འདྲ་འོ་རེད་པ། ཆེ་ཤི་རྒྱབ་ས་ཞིག་བཞག་པ་རེད་དང་པོ་ནས་རེད་པ། འཕྲོད་ན་ཨོ་ཙི་རེད། མ་འཕྲོད་ན་ཡང་ཁོ་ཞེ་དྲག་ཞེ་དྲག་སོ་བསམ་གྱི་ཡོད་རེད་པ། དེ་ང་ཚོ་གཙོ་བོ་ག་རེ་རེད་ཟེར་སློབ་སྦྱོང་བྱེད་ཡ་དེ། ད་ཐར་པ་དང་ཐམས་ཅད་མཁྱེན་པའི་དོན་དག་ཡིན་ཟེར་གོ་ར། ཐག་རིང་པོ་ཞེ་པོ་ཅིག་བཏང་ག་ར་གཙོ་བོ་དེ་ར་རེད། དེ་མ་བསྡུས་སོང་ན་སེམས་རྒྱུད་འདུལ་ཐབས་ཀྱི་ཆེད་དུ་དེ་སློབ་སྦྱོང་བྱེད་ག་འགྲོ་གི་ཡིན་ཟེར་གོ་ར། མ་གཏོགས་ཚེ་འདི་གི་ཅིག་ལས་ཀ་གོ་གནས་འདྲ་བོ་ཅིག་དང་གཏམ་སྙན་གྲགས་འདྲ་བོ་ཅིག་དང་མིང་གྲགས་འདྲ་བོ་ཅིག་དེ་འདྲའི་ཆེད་དུ་འགྲོ་བསྡད་ཡོད་མ་ར། དེང་དུས་དེ་འདྲ་གི་ཐག་རིང་པོ་ཅིག་དམིགས་ཡུལ་ཟིན་ཚར་དུས་འཕྲོད་ན་ཡག་པོ་རེད་བ། གོ་འགྲོ་ས་ཅིག་སླེབས་འགྲོ་རེད། མ་འཕྲོད་ན་ཞེ་པོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་འདྲ་བོ་ཡང་ན་རིགས་འདྲ་བོ་ཅིག་ཆད་ནས་ཅིག་རེད་འགྲོ་གི་ཡོད་མ་རེད་བ། སྡུག་ཅག་ཅིག་རེད་བ། ཁོ་མ་འཕྲོད་ན་མ་འཕྲོད་རེད་བ། ང་ཚོ་ནམ་རྒྱུན་ཅིག་དེང་སང་སློབ་གྲྭ་ནང་བཞིན་དེ་འདྲ་ཅིག་མ་རེད་བ། རེད་བ་ཡ། དེ་འདྲ་ཅིག་གི་ལྟོ་གོས་སྤྲད་དེའི་ལག་ཁྱེར་མ་རག་ན་ལྟོ་གོས་མ་རག་གི་བཟོ་འདྲ་བོ། དེའི་དོན་དག་ལ་ལག་ཁྱེར་བཟོ་བསྡད་ཡ་འདྲ་བོ་དེ་ཡ་མ་རེད་བ། ང་ཚོ་གི་རེད་བ་ཡ། གཙོ་བོ་སློབ་སྦྱོང་ལ་སྐུལ་འདེད་བྱེད་ཡ། སློབ་སྦྱོང་དེ་མཐར་ཐུག་ན་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་འདུག་སེ་བསམ་བློ་ཅིག་བཏང་། དེའི་སྒང་དེ་ནི་ང་ཚོ་གི་ཁོ་ཅིག་སྐུལ་ལྕག་བཏང་ཡག་གི་ཆེད་དུ་སློབ་སྦྱོང་དེ་བརྩིས་པ་རེད་མ་གཏོགས། དེང་རབས་ཀྱི་སློབ་གྲྭའི་འགྲོ་སྟངས་ནང་བཞིན་གྱི་སྒྲོམ་གཞི་དེ་མ་རེད་བ། དེ་ཡིན་དུས་འཕྲོད་ན་ཡག་པོ་ཞེ་དྲག་རེད། མ་འཕྲོད་ན་ཡག་པོ་དཀའ་ལས་རྒྱབ་ཡོད་སོ་སོའི་ངོས་ནས་རེད་བ་ཡ། ག་ལ་གང་ཚོ་ཚོགས་བསགས་སྒྲིབ་སྦྱང་དངོས་གནས་དྲང་གནས་ཕན་ཐོགས་བྱུང་ཡོད་རེད་བ། གཞུང་ཡིན་ངེས་ཆ་བྱུང་ཡོད་རེད། སོ་སོ་ཡིན་ན་དཀའ་ལས་རྒྱུ་ཚོགས་བསགས་ཡོད་རེད། གཞུང་ཆེན་པོ་འདི་ཚོ་དྲངས་ཏེ་དཔེ་ཅིག་འཆང་བ་དང་ཀློག་པ་དང་ཁ་ཏོན་བྱེད་པ་དང་འབྲི་བ་དང་ཅིག་མང་པོ་གསུངས་དང་མདོ་ནང་ཕན་ཡོན་རེད་བ་ཡ། དེ་ཚོ་དེ་འདྲ་ཅིག་ཡོད་ན་ང་ཚོ་གཞུང་སྲོལ་འདི་ཚོ་བསམ་བློ་བཏང་དཔེ་ཚིག་འདི་ཚོ་རེ་རེ་ཁ་དང་དོན་དག་བསམ་བློ་བཏང་བསྡད་ན་དེ་བསམ་བློ་ཞེ་པོ་ཅིག་བསགས་གི་ཡོད་ཀྱི་རེད་མ་གཏོགས་རེད་བ་ཡ། དེ་ང་ཚོ་ཡིད་ཆེས་བྱེད་ཐུབ་ཀྱི་རེད་བ་ཡ། དེ་འདྲ་ཡིན་དུས་ཚང་མ་ལ་དེ་ཚོ་འདྲ་འདི་ཅིག་ཞེ་པོ་ཅིག་རྒྱུགས་སྤྲོད་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་ཅིག་ཨང་ཀི་མཐོ་དམན་ཟེར་ན་འདྲ། ཡང་ན་རྒྱུགས་འཕྲོད་མ་འཕྲོད་ཀྱི་དེ་འདྲ་གི་ཞེ་པོ་ཅིག་སེམས་ཀྱི་ནང་ལ་དམ་འཛིན་ཆེན་པོ་བྱེད་ཀྱི་ཡོད་མ་རེད། དེ་ཚོ་བྱས་ན་སོ་སོ་ལ་སྐྱོན་ཡོད་རེད། ག་རེ་ཡིན་ན་དེ་ག་རེད། ལས་ཀ་ག་རེ་ཡིན་ན་དེ་ག་རེད། བྱུང་ན་ཡག་པོ་རེད། མ་བྱུང་ན་དེ་ག་རེད། འདོད་པ་ཐམས་ཅད་སུ་གང་ལ་འོང་གི་མ་རེད་བ། འདོད་ཚད་གང་ག་འགྲུབ་འོང་ངེས་ཀྱི་ཡིན་ན་ད་འགྲིག་གི་རེད་བ། འོང་མ་རེད་བ། ཁོ་ལ་འོང་གི་འདུག་ང་ལ་འོང་གི་མི་འདུག་ཟེར་ལབ་ན་ནི་ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ལ་རྒྱུ་མཚན་འགྲོ་གི་མ་རེད་བ། ཁོའི་ལས་དང་ངའི་ལས་བསགས་སྟངས་གཅིག་པ་ཅིག་ཡིན་གྱི་མ་རེད་བ། ཚང་མ་ཁ་ཤས་ཡག་པོ་འོང་གི་རེད། ཁ་ཤས་གཏམ་སྙན་གྲགས་དང་ཐོབ་གོ་གནས་དང་རྒྱུ་དཔལ་འབྱོར་དང་ག་རེ་ཡིན་ན་དཔེ་སོ་སོ་ལས་ལྷག་པ་འོང་བསྡད་ཀྱི་ཡོད་རེད། དེ་ཁོ་བསོད་ནམས་ཀྱི་འབྲས་བུ་འདྲ་ཡིན་གྱི་རེད་བ། ཁོ་རང་ཁོ་རང་གཅིག་ཡོད་རེད་བ། དེ་ལ་ཡིད་སྨོན་འདྲ་བོ་ཅིག་ཨ་ཁུ་ཡག་པོ་རེད་ཡ་ཟེར་རྗེས་སུ་ཡི་རང་བྱེད། ཕྲག་དོག་དང་འགྲན་སེམས་བཞག་ཡ་པ་བཞག་སོ་སོས་མ་འཇོན་པ་ཡིན་ན་ང་རང་ད་ཚེ་སྔོན་སྔ་མའི་བསོད་ནམས་དང་དེ་འདྲ་གི་ད་འབྲས་བུ་ཅིག་འཇོན་མ་ཆོག་པ་ཡིན་གྱི་རེད། ཚེ་འདི་སོ་སོའི་དཀའ་ལས་ཡ་འཇོན་མ་ཐུབ་པ་ཡིན་གྱི་རེད། དེ་ཅི་རིགས་འཇོན་རོགས་ད་རྒྱུ་ཅན་རོགས་ཡ། དེ་འདྲ་ཡིན་གྱི་རེད་བསམ། ཁོ་ཡག་པོ་བྱུང་བ་དེ་དགའ་སྣང་བྱེད་དགོས་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བབས་པའི་བཀོད་ཀྱི་ཡིན་ཟེར་དགོས་རེད་བ། དེ་འདྲ་ཆེན་པོ་ཅིག་བསམ་བློ་བཏང་བ་དེ་ཁོ་ཡག་པོ་རེད་འོ་ན་མ་དགའ་ན་ནི་ཁྱེད་ཆེ་དེ་ན་ལག་ལེན་དང་བསམ་བློ་བཏང་ནི་དཔེ་ལྡོག་ཕྱོགས་རེད་དོ་ཡ། དེ་བསམ་བློ་བཏང་ཡ་གཡུག་བཞག་ན་ཡག་ཤོས་རེད་བ། ཡག་པོ་བྱུང་ཤག་ཡག་པོ་རེད། རྗེས་སུ་ཡི་རང་བྱེད། རྗེས་སུ་ཡི་རང་དགེ་རྩ་ཞེ་པོ་ཡོད་ལ། ད་སོ་སོ་འགྲོ་སོང་བཏང་མི་དགོས། ཡི་རང་ལྟ་བུའི་དགེ་རྩ་ཞེ་པོ་ཡོད་གསུངས་པ་ཡ། དེ་ཚོ་འདྲ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་དེ་རེད། དེ་ནས་མར་འབྲི་རྒྱུགས་དེ་ཚོ་མར་སྤྲད་འོང་དུས་ལྷོད་ལྷོད་བྱས་མར་ཀློག་ཚ་གི་ཚི་གི་མ་བྱེད། ཡག་པོ་ཀློག་སོ་སོའི་ངེས་ཆ་ཡོད་མཁན་ཚོ་དང་པོ་ཡག་པོ་བྲིས་རོགས། མར་ག་ལེ་བྱས་ནས་ཡག་པོ་བྲིས། ངེས་ཆ་ཡོད་མཁན་ཚོ་དང་པོ་བྲིས་དགོས་རེད། ག་རེ་ཟེར་ན་དུས་ཚོད་ཞེ་དྲག་བཀག་གི་མ་རེད་བ། ངེས་ཆ་མེད་མཁན་ཅིག་བྲིས་བསྡད་མཁན་ཅིག་དེ་དྲན་ལ་མ་དྲན་བསམ་བློ་བཏང་བསྡད་བསྡད་དེ་ནི་རེད་བསྡད་བསྡད་ན་དུས་ཚོད་འཚོལ་འགྲོ་རེད་བ་ཡ། ངེས་ཆ་ཡོད་མཁན་ཚོ་དང་པོ་ཕར་བྲིས་བཞག་གི་ཡིན་ན་དེ་ནི་ངེས་ཆ་མེད་མཁན་ཚོ་ག་ལེ་ག་ལེ་འོང་བསམ་བློ་རེ་བཏང་དགོས་ན་ཁོ་མཇུག་བསྡུ་ཐུབ་ན་རག་རེད། མ་བསྡུས་ན་ཁོ་ཅིག་ག་རེ་ཟེར་བ་རེད། བཞག་བཞག་ན་དེ་འདྲ་ཅིག་རེད་བ། ད་མ་གཏོགས་ཅིག་དེ་ནི་བྲིས་དུས་རྒྱུན་ཡོད་མཁན་དང་ལྷག་འགྲོ་ཡ་ཅིག་རེད། རྦད་བྲིས་ས་མ་རེད། དུས་ཚོད་རྫོགས་འགྲོ་གི་ཅིག་རེད། དེ་རྫོགས་རྒྱུ་ཡོད་མ་རེད། ཡག་པོ་ཅིག་ཀློག་ཚ་གི་ཚི་གི་མ་བྱེད་པ་ཅིག་ཡག་པོ་ཀློག་འོ་ད་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནས་ནམ་ཞག་རྒྱུན་དེ་ནི་ཀུན་སློང་ག་འདྲ་ཅིག་འཁྱེར་གི་ཡིན་ན་དཔེ་སྐྱབས་འགྲོ་སེམས་བསྐྱེད་དུ་ཟིན་པ་ཅིག་འགྲོ་དགོས་རེད། རོ་ང་ཚོ་ནམ་རྒྱུན་ནང་པའི་ཆོས་ལ་འགྲོ་མ་འགྲོ་སྐྱབས་འགྲོ་རག་ལས་རེད་བ། སྐྱབས་འགྲོ་མེད་ན་ནང་པའི་ཆོས་ཟེར་མཁན་དེ་རེད་མ་རེད་བ། ད་ཡོངས་གྲགས་རེད་བ། ཨ་ནི་ཅིག་ཆོས་ཀྱི་རྣམ་དག་ཅིག་འགྲོ་བ་ལ་ངེས་འབྱུང་བསམ་པ་ཟེར་ན་འདྲ། ཡང་ན་ཚེ་ཕྱི་མ་ཕན་ཆད་ཀྱི་དོན་གཉེར་གྱི་བློ། རོ་ཕྱི་མ་ཕན་ཆད་ཀྱི་བསམ་པ་འདྲ་བོ་ཅིག་ཀུན་སློང་འདྲ་བོ་ཅིག་བརྩིས་ནས་ཀྱི་མ་ཟིན་ན་ཆོས་ཁོ་རང་རེད་གི་མི་འདུག་ཨ། ང་ཚོ་རེད་བ། སྐྱེས་བུ་གསུམ་གྱི་ཆོས་གང་ཡང་འདུས་གི་མི་འདུག་ཨ། དེ་ཚང་མ་བལྟས་ཚར་བ། ད་ཐེག་པ་ཆེན་པོ་གི་ཡ་ཅིག་ཆོས་རེ་ཅིག་འགྲོ་དགོས་ན་བྱང་ཆུབ་ཀྱི་སེམས་མ་མཐའ་ཡང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱི་སེམས་ཀྱིས་མ་ཟིན་ན། ཐེག་པ་ཆེན་པོའི་ཆོས་སློབ་སྦྱོང་ག་ཚོད་མང་པོ་བྱས་བསྡད་ན་ཕ་ནས་འགྲོ་གི་མི་འདུག་ཨ། དེ་ང་ཚོ་སོ་སོ་འདུག་མི་འདུག་སོ་སོ་ལྟ་ཡ་རེད་བ། དེ་སོ་སོ་སོ་ཀུན་སློང་ལྟ་གི་རེད་བ། ཚང་མས་ཤེས་ནི་ཤེས་གི་ཡོད་རེད། བལྟས་ཚར་ཡོད་རེད། ད་སོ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 ་བསམ་བཏང་ཡ་རག་ལས་རེད་བ། དེ་གསུམ་ཀ་ཡོད་ན་ཡང་དེ་ཚོ་འདྲ་དེ་གི་རྒྱབ་རྟེན་འདྲ་བོ་ལྟ་བ་རྣམ་དག་ཟེར་ན་འདྲ། སྟོང་པ་ཉིད་ཀྱི་ལྟ་བ་འདྲ་བོ་ཅིག་ཡག་པོ་ཅིག་མེད་ན། དགེ་རྩ་ག་འདྲ་ཅིག་བསྒྲུབས་པ་ན་མཚན་འཛིན་གྱིས་བཅིངས་བསྡད་མཁན་འདྲ་བོ་ཅིག་སྐྱེ་དམན་བུད་མེད་ལ་བུད་མེད་ཀྱི་འདུ་ཤེས་ཤུགས་ཆེན་པོ་ཡོད། དེའི་སྟེང་དུ་དེ་ནི་མཛེས་པོ་འདུག་ཡག་པོ་འདུག་ཟེར་གྱི་ཁོ་བུད་མེད་ཡིན་པ་བཞག་འདྲ་བོ་བྱས་བྱས། ཁོ་བུད་མེད་རེད་དེ་ཡོད་མ་རེད་བ། སྐྱེ་དམན་བུད་མེད་བུད་མེད་རེད་དེ་ཡོད་མ་རེད་བ། མེད་ན་ཡིན་པ་ཉིད་སྣང་བ་ནང་བཞིན་ཞེན་པ་བྱས། ཞེན་ནས་དེ་ནི་མཛེས་པོ་འདུག་ཅིག་རེད། མི་རྟག་པ་རེད། སྡུག་བསྔལ་བ་རེད། བདག་རེད། ག་ཚོད་མི་དགོས་ག་ཚོད་ན་གཞི་རྩ་ཁོ་རང་རྩ་བ་བཙུགས་ས་འདྲ་དེ་བདེན་འཛིན་གྱིས་བཅིངས་བསྡད་མཁན་གྱི་མཚན་འཛིན་གྱིས་བཅིངས་བསྡད་མཁན་གྱི་སྟེང་དེ་གཞི་བཞག་འོང་དུས་ དགེ་རྩ་འདི་རླབས་ཆེན་པོ་ཞིག་དཀའ་ལས་ཁག་པོ་རེད་ཟེར་ལབ་རྒྱུ། ང་ཚོ་ལབ་བསྡད་དེ་ར། ཁོ་ག་ཚིག་བྱས་དེ་ན་འཁོར་བའི་ནང་ལོགས་ནས་མར་འཛུལ་ཡག་གི་ཆོས་ཀྱི་མ་གཏོགས་འཁོར་བ་གི་ཕྱི་ལོགས་ལ་ཕར་འགྲོ་ཡག་གི་ཆོས་ཟེར་ན་འདྲ། དེ་ཕྱི་རོལ་ནས་ཕར་ཐར་ཡག་གི་ཐབས་ལམ་འདྲ་བོ་ཅིག་ཟེར་ན་འདྲ། དགེ་རྩ་འདྲ་བོ་ཅིག་རེད་ཁག་པོ་རེད་དོ་ང་ཚོ་ཚང་མ་ལ། དེ་ཡིན་དུས་དེ་ཚོ་འདྲ་དུ་ཀུན་སློང་རྣམ་གཞག་རྒྱུན་དུ་ད་དཔེ་ཆ་ལྟ་ཚར་བ་རེད། གཙོ་བོ་ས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 ོ་ད་བསམ་བློ་བཏང་ཡ་ལ་རག་ལས་ཀྱི་རེད། ཀུན་སློང་ལ་རག་ལས་རེད། མིང་དང་གྲགས་པ་ལ་མཁས་པ་བྱས་ནས་གཏམ་སྙན་གྲགས་ག་གེ་ཕན་གྱི་མ་རེད། དེ་ང་ཚོ་དང་པོ་ནས་འགོ་རེ་བྱེད་དུས་ནས་བསམ་བློ་དེ་མ་རེད་བ། གཏམ་སྙན་གྲགས་དང་ཁྱེད་ལྷ་རམས་པ་རེད་ཨང་དང་པོ་རེད་རྩེ་ཕུད་རེད་འདས་ས་སངས་རྒྱས་དེ་ག་རེ་ཞེ་པོ་ཕན་བ་ཅིག་མེད་རེད་བ། ནང་རྒྱུད་ལ་སྐྱེ་བ་ནི་ཅིག་ཡོད་མ་རེད་བ། ཁྱོད་ནང་ལོགས་ཉོན་མོངས་དུས་ས་ག་ག་དེ་གོ་གནས་རང་འོང་དུས་མེད་པ་རེད་འགྲོ་ན་ད་ཅིག་ལྟ་རྒྱུ་རེད་བ། ང་ཚོ་དེ་ཧབ་ཏ་ནས་རྒྱབ་འགྲིག་རེད་བ། དེ་ནི་མེད་པ་རེད་མ་རེད་བ། རང་འཇགས་བསྡད་བསྡད་པ་ཡིན་ན་ནང་ལོགས་བསྒྱུར་བཅོས་བཏང་མ་ཐུབ་ན། ག་ཚོད་གཞུང་བཞག་ན་རེད་བ། ཏོག་ཙམ་འགྱུར་བ་འགྲོ་ངེས་ཀྱི་བཟོ་མ་ཐུབ་ན་རེད་བ། ང་ཚོ་དེ་བསམ་བློ་བཏང་སྟངས་ཡིན་ན་འདྲ། ཅིག་བསམ་བློ་བསམ་གཞིག་བྱེད་སྟངས་ཡིན་ན་འདྲ། ཀུན་སློང་ཁུར་སྟངས་ཡིན་ན་འདྲ། མི་ལ་ཅིག་ལྟོས་སྟངས་ཡིན་ན་འདྲ། སྤྱི་ཚོགས་ནང་འགྲོ་ནས་འགྲོ་ན་ཡིན་ན་འདྲ། ཅིག་ཏོག་ཙམ་ཅིག་གུ་ཡངས་འདྲ་བསམ་བློ་མ་བཏང་ན་རེད་བ་ཡ། ལམ་སང་ཅིག་ཕར་ཆོག་ཆོག་འདྲ་བྱེད་བསྡད་པ་ཡིན་ན་རེད་བ། ཅི་ད་དེང་གི་ད་ཅི་ཕ་གི་མ་རེད་དེ། ང་ཚོ་ཕྱི་ཁ་འདྲ་བོ་དེ་ཅི་ད་ཅིག་རྩེད་མོ་རྩེ་ཡ་དེ་དགའ་དྲགས་འདི་ཅིག་འབར་འབུར་མང་པོ་ཅིག་ལབ་བསྡད་རེད་བ་ཡ་ལ་ཁ་ནང་། དེ་ནམ་རྒྱུན་རྩེད་མོ་འདི་འདྲའི་རྩེ་མི་བསྡད་ངེས་ད་སྤྱི་ཚོགས་གཞན་པ་ནང་སླེབས་འོང་དེ་ལབ་འོང་དེ་ཕོག་འགྲོ་གི་འདུག་ནམ་རྒྱུན་ང་ཚོ་རྩེད་མོ་རྩེ་ལྟོ་རོ་མ་རོ་ལབ་དེ་གི་མི་གཞན་པ་ཅིག་ལ་བཅོས་མ་ཅིག་ལབ་དེ་ཕོག་གི་འདུག་ལམ་སང་། ཚིག་རྩ་ཟིན་གི་འདུག་ལམ་སང་། ཁོས་ང་ལབ་སོང་ལབ་གི་འདུག་དེ་ང་ཚོ་དེ་སྣང་བ་སྐྱེ་མེད་རེད་བ། ནམ་རྒྱུན་དེ་སྐད་ཆ་ཅིག་འདྲ་མི་འདྲ་བཤད་དེ་ཕ་ཚང་མ་ལ་སྐབས་བཞག་ན་འགྲིག་གི་མི་འདུག་ཁོ་ཐོན་པ་ད་སྤྱོད་འཇུག་དེ་ཚོ་གསུང་བ་ནང་བཞིན་རེད་བ། མི་དེ་ཐོན་པ་འདྲ་ཅིག་མ་བྱས་ན། དེ་ནི་ཁོ་ཚོ་དེ་མ་ཐག་ཅིག་མཐོང་གི་ཡོད་མ་རེད། ཕྱི་གི་སྤྱོད་པ་དེ་མ་གཏོགས་ནང་ཡོན་ཏན་མཐོང་གི་མ་རེད་བ། ཕྱི་གི་ཀུན་སྤྱོད་ལ་བལྟས་ནས་སྤྱོད་འཇུག་དེ་ཅི་ཡོང་འདྲ་མི་འདྲ་ཁ་དོག་ཡར་མར་ཡར་འབར་འབུར་ལབ། དེ་ནི་སངས་རྒྱས་ཀྱི་བསྟན་པའི་མཚན་བྱེད་ཟེར་ན་འདྲ། གྲྭ་པའི་མཚན་བྱེད་ཟེར་ན་འདྲ། དེ་ནི་འོང་གི་འདུག་མཚན་བྱེད་ཟེར། ཕྱི་ལོགས་མཐོང་བསྡད་ཡ་དེ་འོང་གི་ཡོད་རེད་བ། ནང་ལོགས་ནི་སུ་གང་ཧ་གོ་མ་རེད་བ་ཟེར་ན། དེ་ཏོག་ཙམ་ག་རེ་བྱས་ན་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། འགྲོ་འཆག་ཉལ་འདུག་གི་སྤྱོད་སྟངས་ག་རེ་ཡིན་ན་ད་དཔེ་ཆ་ལྟ་ཚར་ཡག་ཙམ་སླེབས་ཚར་དུས་ཚང་མ་ལ་བསམ་བློ་བཏང་དགོས་རེད། འདི་ག་ལ་འཕྲོད་བསྟེན་ཡག་པོ་བྱེད་དགོས་ཀྱི་འདུག་ཁ་ལག་ཟ་སྟངས་འཐུང་སྟངས་དེ་ཚོ་གཟབ་གཟབ་བྱེད་དགོས་འདུག་ཅི་འདུག་ཟེར་ན་ཚང་མ་ཟ་བསྡད་ཡ་མི་འདུག་ཚང་མ་འཐུང་བསྡད་ཡ་མི་འདུག་ང་དགའ་གི་འདུག་ཟེར་ན་ཟ་གི་མི་འདུག་དགའ་དང་དགའ་གི་ཡོད་ཀྱི་རེད་དེ་གཟུགས་པོ་ལ་འཕྲོད་མ་འཕྲོད། གཟུགས་པོ་གསོ་ཐུབ་ཡ་གི་རྒྱུ་རྐྱེན་ག་རེ་རེད་འདུག་དེ་ཙམ་གཅིག་གིས་འགྲིག་གི་ཡོད་ས་རེད། ཁོ་ཁ་ཟས་དེ་སྨན་ནང་བཞིན་རེད་གསུང་ཡ་དེ་དགོས་པ་དེ་ཡིན་ས་རེད་ཁོ། སྨན་ཟེར་ཡ་དེ་ན་ཚ་ལ་བརྟེན་ལྟ་རྒྱུ་རེད་མ་གཏོགས་ང་དགའ་གི་འདུག་དགའ་གི་མི་འདུག་ལྕེ་ལེ་ག་ལ་བྲོ་བ་ཡོད་དེ་མི་རྙོག་དྲ་བཤད་ས་གི་མེད་རེད་བ། ན་ཚ་ལ་ངོ་གདོང་ལ་ཕན་ངེས་ཀྱི་ན་སྨན་དེ་ད་ཟ་ཡ་རེད་བ། དགའ་ན་འདྲ་མ་དགའ་ན་འདྲ་ལྕེ་ལེ་ག་འཕྲོད་མ་འཕྲོད་ལྟ་ཡ་མེད་རེད་བ། དེ་ནང་བཞིན་གཟུགས་པོའི་ནང་ལོགས་ཀྱི་ཁོ་འཚོ་བཅུད་འདང་ངེས་ཀྱི་དགོས་ཡ་གི་ཟས་དེ་ཟ་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་དགའ་མ་དགའ་ད་ཅི་ཟེར་ནས་དེ་ནས་ཁ་ནས་བྲོ་བ་ཡོད་མེད་བལྟས་ནས་འཐུང་བསྡད་པ་ཡིན་ན་གཟུགས་པོ་ལ་སྐྱོན་ཅིག་ཡག་ཟེར་རེད་འོ་དུས། དེ་ན་ཚ་མང་ཐག་ཆོད་སླེབས་འོང་འདུག་དེ་གཟུགས་པོ་གང་ག་སྐྱོ་པོ་ཆགས་འོང་འདུག་དཀའ་ལས་ཁག་པོ་འདུག་ཡ། ང་ཚོ་འཕྲོད་བསྟེན་ཐོག་ནས་ཞན་ཆ་ཆེན་པོ་སླེབས་ཀྱི་འདུག་ཡ་ང་ཚོ། ཨ་ནི་ཡ་འོ་ན་ཚ་མང་པོ་ཅིག་སླེབས་དེ་ནི་ཅིག་དོན་དག་སྒྲུབ་དགོས་ན། བསམ་བློ་བཏང་དགོས་ན་དཔེ་ཆ་ཁྲིད་དགོས་ན་ཅིག་ག་རེ་བྱེད་དགོས་ན་སོ་སོ་ཅིག་སྤྱི་ཚོགས་ནང་གཟུགས་པོ་བདེ་ཐང་མེད་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ་ཡ། སོ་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 དཀའ་ངལ་ཅིག་འཕྲད་དུས་ངུ་ཡ་མི་འདུག་ཨ་ནི། དེ་ཡིན་དུས་དེ་ཚོ་འདྲ་ད་ལྟ་ཡང་ནི་གཟབ་གཟབ་བྱེད་དགོས་རེད། མ་འོངས་གོང་ནས་བཀག་དགོས་རེད། འཕྲོད་བསྟེན་བྱས་ནས་སུ་བཀག་ཡ་ཡོད་རེད་དེ། རེད་བ། དེ་ཚོ་འདྲ་འཕྲོད་བསྟེན་གང་ལེགས་ལེགས་ཡག་པོ་བྱས། ཨ་དེ་ཚོ་གལ་ཆེན་པོ་རེད་ཟེར་བ་དེ་འདྲ་ཞུ་ཡ་ཡིན། དེ་མ་གཏོགས་ཞུ་ཡ་ཅིག་མི་འདུག་རེད་བ། ཨ་དེ་འདྲ་ཅིག་རེད། ཡ་དེ་འདྲ་དེ་འདྲ་བྱས། ཨ་ནི་ཚང་མ་ད་ལོ་ག་བར་འགྲོ་དགོས་རེད། ག་བར་འགྲོ་དགོས་རེད། ས་ར་འགྲོ་དགོས་རེད། གཞན་པ་ཚོ་དགའ་ལྡན། ཨ་ལས་ཨ་ནི་དགའ་ལྡན་ཐག་ཉེ་པོ་རེད་བ། དེ་ད་ད་ལྟ་བཟོ་བཟོ་བྱེད་ཚང་མ་ལོ། དེ་ནས་སློབ་སྦྱོང་ཕྲུ་གུ་དེ་འགྲོ་ཡི་སྐབས་སུ་ཡིན་ན་བཟོ་བཟོ་བྱེད་དགོས་རེད། ནམ་ཞག་རྒྱུན་དུ་ནི་གང་ལྟར་མདོར་བསྡུས་ན་ལོ་གཅིག་གི་ནང་ལོགས་ནས་དཔེ་ཆ་ཡག་པོ་ལྟ་དགོས་རེད། ཐོབ་ཐོབ་ཅིག་སླེབས་འོང་དུས་ལྟ་བསྡད་ཡ་དེ་ཞེ་དྲག་རེད་མ་རེད། ནམ་ཞག་རྒྱུན་དུ་ནི་ཁོ་དཔེ་ཆ་གོམས་འདྲིས་བྱས་ནས་ཕར་ལྟ་འགྲོ་བསྡད་པ་ཡིན་ན་ད་སྐད་མཚམས་ལ་ཞུ་ཞུ་ཅིག་ཅིག་བཟོ་དགོས་མ་རེད། ཉལ་དུས་ཚོད་མ་ཉལ་ལངས་དུས་ཚོད་ཡར་ལངས། མ་གཏོགས་འཕྲོད་བསྟེན་མི་ཚེ་སྐོར་འཕྲོ་བརླག་བཏང་གི་རེད་ད། གཟུགས་པོ་སྐྱོ་པོ་ཆགས་གཟུགས་པོ་ན་ཚ་འདྲ་མི་འདྲ་བཟོ། འདིར་མང་པོ་བྱུང་ཚར་སོང་བ་དེ་དེ་ད་ག་རེད་བ་དེ་ནི། དེ་ནི་རེད་གི་མི་འདུག་བ་དེ་ནི་མི་ཚེ་སྐོར་འཕྲོ་བརླག་བཏང་འགྲོ་གི་འདུག་ཨ་ལས་དཔེ་ཆ་ལྟ་ཡ་ཅིག་ཕར་བཞག་སོ་སོ་སོ་སྐོར་རང་མགོ་མི་ཐོན་གི་བཟོ་འོང་འདུག་ཨ་ནི། རེད་བ་ཡ། དེ་ཕན་ཐོགས་སྐྱེ་མི་འདུག་བ་ག་རེ་བྱེད་དགོས་རེད། ཅིག་བྱེད་དུས་རེད་བ། ཡང་ཀུན་སློང་ཤུགས་ཆེན་པོ་ཡག་པོ་ཅིག་འཁྱེར་ན་ད་ཡང་ཁོ་ཆོས་ཀྱི་དོན་དུ་སྲོག་བཏང་བཞག་རེད། སྲོག་བཏང་ཐུབ་ན་འགྲིག་གི་རེད་བ། དེ་ནས་ཡོད་མ་རེད་བ། ཕ་ཙི་མེད་ཚེ་ཙི་མེད་དེ་བར་བྱུང་བྱུང་གི་རག་གི་འདུག་བ། དེ་བཟོ་བཟོ་བྱེད་དགོས་རེད་བ། དེ་བསམ་པ་རྣམ་དག་གི་གཏོང་ཐུབ་ངེས་ནི་ཁོ་སྲོག་བཏང་བཞག་ན་ཞེ་དྲག་ཞེ་དྲག་ཧང་སང་ཀར་མི་ཚེ་ཞིག་ཤི་རེད་བ། ཁོ་མེད་པ་ནི་རེད་འགྲོ་མ་རེད་བ། དེ་འབྲས་བུ་དེ་སྐྱེ་བ་གི་མ་དེ་ལ་ཡག་བཟུང་བས་ཐག་ཆོད་རེད་བ། དེ་ཀུན་སློང་ཡག་པོ་ཅིག་འཁྱེར་ཡོད་ན། ཐག་ཆོད་རེད་བ། དེ་འདྲ་ཞིག་ཀུན་སློང་ཅིག་གཏོང་ཐུབ་ངེས་ཅིག་ཡིན་ན་རེད་བ། དེ་ནས་མེད་དེ་འདི་བར་རུ་དེ་འོང་བྱུང་ར་དེ་ཅི་ཡོད་རོགས་ང་ཚོ་ཡ་མ་ལི་མ་མ་ལི་ངི་བར་རུ་དེ་བཟོ་བཟོ་བྱེད། ཧོ་བཟང་འཕྲོད་བསྟེན་ཡག་པོ་བྱེད། འོ་དེ་ད་དེ་མ་དེ་ཞུ་ཡ་ཅིག་མི་འདུག།